ན་གི་འདུག་ཚ་གི་འདུག་ཨ་ནི་གནོད་པ་འདུག་ཨ་ནི་ཅིག་ཟེར་མཁན་མང་པོ་ཞེ་དྲག་འདུག་འདི་ཚོ་ཚང་མ་ལ་ཡང་བཀའ་བསྒོ་འདོན་རོགས་ཞེས་ཟེར་མཁན་མང་པོ་འདུག་ཨ་ནི་མི་རེ་རེ་བྱས་ནས་བཀའ་བསྒོ་འདོན་དགོས་བྱུང་བ་ཡིན་ན་དུས་ཚོད་ཀྱིས་འདང་ཡ་མི་འདུག་ལ། ཨ་ནི་བཀའ་བསྒོ་རྒྱས་པ་ཅིག་བྱེད་ཐུབ་ཡ་ཁོ་རང་མི་འདུག་ཨ་ནི་དེ་ལས་ད་ད་ལྟ་ཚང་མ་ཡོད་མདོག་དེ་ཚང་མ་མཉམ་དུ་ཨ་ནི་ངས་ང་བཀའ་བསྒོ་རྒྱས་པ་ཞིག་བྱེད་ཀྱི་ཡིན། ཨ་ནི་ཁྱེད་ཚང་མས་ད་བཀའ་བསྒོ་དེ་ད་ལྟ་ཕུར་པའི་བཀའ་བསྒོ་རེད་དེ་ཡོད་རེད། ད་གིན་ཞུས་པ་ནང་བཞིན་སངས་རྒྱས་ཚང་མ་ལོ་གཅིག་པ་རེད་མ་གཏོགས། མཆོག་དམན་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཅིག་ག་སོ་རེད། ད་བཀའ་བབས་ཀྱི་ཁྱད་པར་ཏོག་ཙམ་ཡོང་གི་ཡོད་ཡིན་པ་རེད། ནི་ཕུར་པ་དེ་དེ་ནས་ང་ཚོ་འཁོན་གྱི་འཁོན་ཀླུ་དབང་སྲུང་བ་དང་འཁོན་གཅུང་རྡོ་རྗེ་རིན་ཆེན་གཉིས་གུ་རུ་རིན་པོ་ཆེའི་སྐུ་མདུན་ནས་གསན་བྱས། ཨ་ནི་སྔ་རབས་ཀྱི་འཁོན་ཚོ་དུ་ཡི་དམ་ཡང་ཕུར་གཉིས་བྱས་ནས། ཡང་དག་ཧེ་རུ་ཀ་དང་རྡོ་རྗེ་ཕུར་པ་གཉིས་ཡིན་པ་རེད། དེ་ནས་འཁོན་དཀོན་མཆོག་རྒྱལ་པོའི་དུས་སུ་དེ་ཡང་འགྲོ་དོན་དུས་ལ་བབ་བྱས། ཕྱི་འགྱུར་གསར་མ་ལ་བྱས་ནས་ས་སྐྱ་པའི་གྲུབ་མཐའི་དབུ་བརྙེས་པ་རེད། དེ་ནས་ནི་སྔོན་གྱི་ཆོས་ཚོ་ཕར་གཏེར་ལ་སྦས་པ་རེད། དེ་འདྲ་གསུང་གི་ཡོད་རེད། འདི་ཡིན་ན་ཡང་ཡི་དམ་ཡང་ཕུར་གཉིས་ཀྱི་ཆོས་སྐྱོང་གི་འཚུབ་ལོང་བྱུང་བྱས་ཨེ་ནི་གཏེར་ལ་སྦས་མ་ཐུབ་པ་ད་ལྟ་ཡང་ཨེ་ནི་གནང་དང་གནང་བཞིན་པ་དེའི་ནང་ནས་ཕུར་པ་འདི་ད་ད་ལྟ་ག་ཞུ་རེད། ད་སྒེར་གྱི་གསུང་མཁན་མང་པོ་ཡོད་རེད་ལ། ཨེ་ནི་དེ་ད་ཚོགས་པ་བྱས་ནས་ང་ཚོ་ཕུར་པའི་སྒྲུབ་མཆོད་ད་གཟབ་རྒྱས་དུ་ཚོགས་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་འདི་བྱིན་རླབས་ཀྱི་ཚན་ཁ་འཁོན་གྱི་གདུང་གི་བརྒྱུད་པ་དང་། ཕུར་པའི་ཆོས་ཀྱི་བརྒྱུད་པ་གཉིས་དེ་ཧ་ལམ་བར་མ་ཆད་པར་མ་མཉམ་དུ་ད་ལྟ་བར་དུ་ཐུག་བྱུང་ཡོད་རེད། དེ་ཡིན་དུས་བྱིན་རླབས་ཀྱི་ཚན་ཁ་གཞན་དང་མ་འདྲ་བ་ཞིག་ཡིན་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་འདི་གི་སྒོ་ནས་ངས་མ་ཕུར་པའི་བཀའ་བསྒོ་ཅིག་འདོན་གི་ཡིན། ཚང་མས་སྤྱན་མིག་ཡག་པོ་གནང་རོགས་གནང་། སྨོན་ལམ་ཡག་པོ་སྐྱོན་རོགས་གནང་། འདི་བྱས་ན་བར་ཆད་སེལ་ཐུབ་ཀྱི་རེད། ཏན་ཏན། བགེགས་དང་བར་ཆད་རྡོ་རྗེ་ཕུར་པས་བསྒྲལ་ཟེར་ནས་གུ་རུ་རིན་པོ་ཆེའི་གསོལ་འདེབས་ཀྱི་ནང་ལ་དེ་འདྲས་ཡོད་པ། དེ་ཡིན་དུས་ཙང་ནས་ཕུར་པ་དེ་རྒྱལ་བ་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས། ཨེ་ནི་གདུག་པ་ཅན་ཐམས་ཅད་འདུལ་བའི་ཆེད་དུ་ཁྲོ་བོའི་དབང་པོའི་སྐུར་བསྟན་པ་ད་དེ་འདྲ་ཞིག་ཡིན་པ་རེད། དེ་ཡིན་དུས་ནི་དེ་ཁྱེད་རང་ཚོ་ཚང་མས་དམིགས་པ་ཡག་པོ་གནང་རོགས་གནང་། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་ག་ར་ཎ་ག་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་ག་ར་ཎ་བྷ་ཡ་ག་ར་ཎ་བྷ་ཡ་ཧཱུྃ་ཧཱུྃ། ཨོཾ་ཨཱ་ན་ཡ་ཧཱུྃ་བྷ་ག་ཝེ་བི་ཧ་ར་ཛ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སརྦ་བི་ནི་མི་ཏ་ཧཱུྃ་བྷེ། དུཏྟ་ཙཱ་ར་ཧ་ན་ཧ་ན་ཧཱུྃ་བཛྲ་ཀྲོ་དྷ་ཧཱུྃ་ཀ་ར་ཧཱུྃ་ཀ་ཙ་ཀ་ཙ་ཧཱུྃ་བཛྲ་ཀྲོ་དྷ་བི་ས་ཡ། ཧ་ན་ཧ་ན་ཧཱུྃ་བཛྲ་ཀྲོ་དྷ་ནི་ལ་དནྡྲ་ཧཱུྃ། དྷ་དྷ་ཧཱུྃ་བཛྲ་ཀྲོ་དྷ་ཡ་མི་ཏ་ཀ་ཧཱུྃ་བཛྲ་བཛྲ་ཧཱུྃ་བཛྲ་ཀྲོ་དྷ་ཨཱརྱ་ཨཱརྫ་ལ་ཧཱུྃ་བནྡྷུ་བནྡྷུ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧཱུྃ་ལོ་ལོ། ཨ་པ་ར་ཛི་ཏ་ཧཱུྃ་ཏི་རི་ཏི་རི་བཛྲ་ཀྲོ་དྷ་ཨ་མི་ཏ་ཀུཎྜ་ལི་ཧཱུྃ་སིདྡྷ་སིདྡྷ་ཧཱུྃ་བཛྲ་ཀྲོ་དྷ་ཏྲི་ལོ་ཀྱ་བི་ཛ་ཡ་ཧཱུྃ་བནྡྷུ་བནྡྷུ་བཛྲ་ཀྲོ་དྷ་མ་ཧཱ་བ་ལ། བྷོ་ཊ་བྷོ་ཊ་ཧཱུྃ་བཛྲ་ཡ་ཀི་ནི་ཧཱུྃ་ཛ་ཧཱུྃ་བཛྲ་བྷེ་ར་ཝི་ཧཱུྃ་བཛྲ་ཨ་མི་ཏ་ཧཱུྃ་བཛྲ་མ་ར་ཎི་ཧཱུྃ་ཧོ། ཇོ། མ་ཧཱ་ར་མ་ཡ་མ་ཀ་ལ་རུ་པ་སྙིང་རྩ་ལ་ཡམ་ཡམ། སྲོག་རྩ་ལ་ཡམ་ཡམ། སྙིང་ལ་ཁྲི་ཁྲི། སྲོག་ལ་ཆུམ་ཆུམ། ཙིཏྟ་སྲོག་ལ་ཏུམ་ཏུམ། ཏུམ་ཧྲི་ཧྲི། སྙིང་ཁྲག་སྲོག་ལ། སྙིང་ཚ་ཚ། འུ་རུ་འུ་རུ། ཤི་ཤི། གུ་གུ། ཉ་ཉ། སོ་སོ། དྷ་དྷི་ཧོ་མ་ཤྲི་ཀ་ར་ཀ་མ་ཀ་ར་མ་ར་ས་ནི། པྲ་མ་ཐ་ནི་ཧཱུྃ་བྷེ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས། འཁོན་ཀླུ་དབང་སྲུང་བ། འཁོན་རྡོ་རྗེ་རིན་ཆེན། འཁོན་ཤེས་རབ་ཡོན་ཏན། འཁོན་ཚུལ་ཁྲིམས་རྒྱལ་པོ། འཁོན་གཙུག་ཏོར་ཤེས་རབ། འཁོན་དགེ་སྐྱོབ། འཁོན་དགེ་མཐོང་། འཁོན་བ་པོ། འཁོན་ཤཱཀྱ་བློ་གྲོས། འཁོན་རོ་ཤེས་རབ་བརྩོན་འགྲུས། འཁོན་དཀོན་མཆོག་རྒྱལ་པོ། འཁོན་ས་སྐྱོང་བ་ཆེན་པོ། ཀུན་དགའ་སྙིང་པོ། འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་བཙུན་མོ། འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན། འཁོན་ཆོས་རྗེ་ས་སྐྱ་པཎྜི་ཏ། འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ། ཁ་བུབ་པ་ཡོན་ཏན་པ། བུ་ལུང་པ། ཀུན་དགའ་རྡོ་རྗེ། ལོ་ཙཱ་བ། མཆོག་ལྡན། དགའ་ལྡན་པ། ཀུན་ཟུར། མཁན་པ་རིན་ཆེན་རྒྱལ་མཚན། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན། བླ་ཆེན་ཀུན་དགའ་རྒྱལ་མཚན། ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་ཀུན་དགའ་བཀྲ་ཤིས། འཇམ་དབྱངས་ནམ་མཁའ་རྒྱལ་མཚན། བདག་ཆེན་རྒྱ་གར་བ་ཤེས་རབ་རྒྱལ་མཚན། འཇམ་དབྱངས་ཀུན་དགའ་བསོད་ནམས། སྔགས་འཆང་ངག་གི་དབང་པོ་ངག་དབང་ཀུན་དགའ། འཇམ་དབྱངས་བསོད་ནམས། སྔགས་འཆང་གྲགས་པ་བློ་གྲོས། འཇམ་མགོན་ཀུན་དགའ་བསོད་ནམས། ངག་དབང་བསོད་ནམས། སྔགས་འཆང་ཀུན་དགའ་བཀྲ་ཤིས། འཇམ་དབྱངས་བསོད་ནམས། ས་ཆེན་ཀུན་དགའ་བློ་གྲོས། མཐུ་ཆེན་དབང་འདུས་སྙིང་པོ། པདྨ་བདུད་འདུལ་དབང་ཕྱུག། ངག་དབང་ཀུན་དགའ་རྒྱལ་མཚན། ཐེག་ཆེན་བཀྲ་ཤིས་རིན་ཆེན། དྲན་མཆོག་ཀུན་དགའ་སྙིང་པོ། དྲག་ཤུལ་ཕྲིན་ལས་རིན་ཆེན། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་དང་། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་དང་། གང་གི་རྒྱལ་ཚབ་ཞབས་དྲུང་རྡོ་རྗེ་འཛིན་པ་ཆེན་པོ་ངག་དབང་བློ་གྲོས་ཏིང་འཛིན་སྙིང་པོ་རིགས་ཀུན་ཁྱབ་བདག་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས། རྗེ་བླ་མ་ངག་དབང་བློ་གྲོས་རིན་ཆེན་18 ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་ལ་སོགས་པ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས། གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས། ཚེ་དང་ལྡན་པ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ། རླུང་མཁྲིས་བད་ཀན་འདུས་པ་ལ་སོགས་པ་དུས་ངན་གཉན་རིམས་ནད་ལ་སོགས་པའི་ནད་ངན། དུས་ངན་གཉན་རིམས་བསམ་ངན་དུག་སྦྱོར་ལ་སོགས་པའི་ནད་ཐམས་ཅད། ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པའི་སྐལ་ངན་གྱི་རིགས་དང་། ཆེ་སྲི་ཆུང་སྲི་ཐུང་སྲི་དུས་སྲི་ལ་སོགས་པ་སྲི་ངན་གྱི་རིགས་དང་། རྦད་འདྲེ་རྦོད་གཏོང་ལ་སོགས་པ་གཞན་གྱིས་གནོད་པའི་བསམ་སྦྱོར་གྱི་རིགས་དང་། ཐོག་སེར་ས་གཡོ་བ་དང་འབྱུང་པོའི་གནོད་པ་དང་ཕ་རོལ་གྱི་གནོད་པ་དང་དགྲ་ཇག་ཆོམ་རྐུན་ལ་སོགས་པ་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་ཐམས་ཅད་ཆོས་དང་ལྡན་པ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་། སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་བསྐྱབ་པ་དང་སྦ་བ་དང་བསྒོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་ཡིས། འགྲོ་བ་འདི་རྣམས་བདག་གིས་བསྲུང་ཟིན་གྱིས། འདི་རྣམས་སུས་ཀྱང་གནོད་པ་མ་བྱེད། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འབྲས་བུ་ཕུན་སུམ་ཚོགས། བཀྲ་ཤིས་དེས་ཀྱང་བདག་དང་འདིར་བཞུགས་ཀུན་གྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ངོ་ད་ཐུགས་སེམས་ཚེ་དབང་དང་ཨ་ནི་བཀའ་བསྒོ་ཆོས་འབྲེལ་ཟིན་པ་ཡིན།